ཧ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ང་འདི་ཡུ་ཊུབ་འདི་བཟོས་པའི་རྒྱུ་མཚན་གཙོ་བོ་དེ། ཨ་ནི་ང་ཚོ་དགའ་ལྡན་དགོན་པ་ནང་ལོགས་ནས་ཅིག་མཆོད་མཇལ་འགྲོ་གི་ཡོད། ད་རྟག་པར་ཕྱི་ལོགས་འགྲོ་འགྲོ་དེ་ཅིག་མཆོད་མཇལ་འགྲོ་འགྲོ་ཅིག་མཆོད་མཇལ་འགྲོ་བ་ཡིན་ན་དཔེ་སྐྱིད་པོ་འདུག་ཨ། སོ་སོ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་དང་ད་དེ་བ་སྐུ་གསུང་ཐུགས་རྟེན་གྱི་གང་ཟག་ལོ་ནས་ཅིག་མཆོད་མཇལ་འགྲོ་ཅིག་བྱས། སྐད་ཆ་ཅིག་ལས་འགྲོ་ནི་དཔེ་ད་སོ་སོ་ནས་བློ་བདེ་ཡིད་ཆེས་ཁོང་ཚོ་ལ་ཡོད་ར། འདི་གི་དཔེ་ཡག་པོ་བྱུང་འདུག་ཨ་ནི་འདི་ནང་ལ་ད་ང་ཚོ་ལྷ་མོ་སྒང་ནང་ལ་ཨ་མ་དཔལ་ལྡན་ལྷ་མོ་མཇལ་ཁ་འགྲོ་གི་ཡོད། ཨ་མ་དཔལ་ལྡན་ལྷ་མོ་ཡང་མོ་ཁྲུས་མཆོད་དང་ཡིན་ན་དེ་ཚོ་གང་ཅིག་བཞག་ཐུབ་ན་ནས་སོ་སོ་ལ་དཔེ་ཡག་པོ་ཡོང་གི་འདུག་ཡ་ཡ། ཨ་ནི་ཅིག་གཙོ་བོ་ད་ཁྱོད་རང་ཚོ་ཡིན་ནའི་དེ་ནས་ཅིག་ཡོད་ཀྱི་རེད། ཨ་ནི་ཅིག་འགྲོ་ཐག་རིང་པོ་འགྲོ་ཅིག་དེ་ནས་འགྲོ་ནས་ཨ་ནི་སོ་སོ་ལ་མཆོད་མཇལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ག་པར་འགྲོ་ཡིན་ནའི་ད་ང་ཚོ་སོ་སོ་སྲུང་མ་དཔལ་ལྡན་ལྷ་མོ་དེ་ཚོ་དངོས་གནས་ང་ཚོ་གི་སྲུང་མ་ཡིན་ནའི་ད་དེ་ཚོ་རེད། ཡ་ཡ། ང་ད་དེ་ནས་ཡང་ཅིག་ཧོབ་ལེ་ལ་ཐོན་འགྲོ་གི་ཡོད། ཧོབ་ལེ་ཐོན་འགྲོ་དེ་ད་དེ་རིང་དེ་ནས་བྷ་སི་ལ་འགྲོ་ཡ་གི་ཐབས་ཤེས་འགྲོ་ཅིག་ཡིན། བྷ་སི་ལ་འགྲོ་ཡིན་དེ་དེ་ཙང་དེ། ཡ་ད་ང་དེ་བྷ་སི་ལ་མོན་གྷོ་ཧོབ་ལེ་བྷ་སི་ལ་འགྲོ་གི་ཡོད། ལགས་སོ། བྷ་སི་ལ་འགྲོ་དུས་མི་མང་པོ་བྱུང་ཡོད། ད་ཡིན་དུས་བྷ་སི་ལ་ཤི་ད་མི་འདུག तीन आदमी। एक, दो, तीन, तीन आदमी। हुबली जा रहे हैं? ओके गाइस, सभी को हुबली आके मिलते हैं। मेरा सामान है ना? आगे खड़े, आगे, आगे, आगे से खड़े। मालूम है सर, मालूम है। अरे जा रहा हूँ। ཨོ་ཙོ་ང་ར་དེ་ཤི་ད་ཇ་དེ་ཡི་ཐང་བཟུང་རོ་ཞོམ་ད་ཡི་ཨོ་ཙོ་ཡང་ལོ་ཐིག་ནི་པི་ཤ་དེ་གོ་ཉི་ལ་མི་ན་ད་ཅིག་ཚེམ་ཚོ་ནི་ཟི་རང་མི་ན་ནམ་ད་ཀ་ཉེ་མི་ན་ད་ཅིག་སོ་སོ་དམིགས་ཡུལ་དེ་ཚིམ་ཡ་རེད། ཧང་སང་ཡག་པོ་ཅིག་འགྲོ་གི་ཡོད་ས་རེད་མིན་ན་ཧང་སང་ཡག་པོ་རེད། ངས་ཁྱོད་རང་ལ་དགའ་བསུ་ཞུ་གི་ཡོད། ལགས་སོ། ཨ་ནི་ཅིག་ང་ཚོ་སྤྱི་བཏང་ནས་མི་མང་པོ་ཅིག་ཡོད་ང་ཚོ་མཉམ་དུ་བྱས། ཁོང་ཚོ་གཞས་སྣ་དེ་ཚོ་ཡང་ངའི་འུ་ཁྲོད་ནང་ལ་ཐོན་འདུག་མི་འདུག་ཇ་ལེམ་ཡོད་རེད། ཇ་དཔེ་ཞིམ་པོ་འདུག་ས། ལགས་སོ། སྟོན་བྱ་བ་ན་བསམ་མེད། ཡ་ཡ་ད་ཤ་ཤ། ཡ་ཡ་དགོང་དག་ཆུ་ཚོད་11་དང་སྐར་མ་15་ལ་རེད། ང་སྦེང་ལོར་འགྲོ་ཡ་དེ་ལོ། ཡ་ཡ། ཡ་ཡ་ད་ཧོབ་ལི་ལེ་ནས་བསྡད་དེ་ཡོད་ད། ལགས་སོ། ཨ་ནི་ཧོབ་ལི་ནས་ད་རུམ་ཅིག་ལ་བསྡད་སྟེ། ད་དགོང་དག་ཆུ་ཚོད་11་ལ་རེད་འགྲོ་ལ། ཡ་ཡ།